སངས་རྒྱས་ཀྱི་བསྟན་པ་ཅིག་ཕ་གིའི་འཛིན་སྐྱོང་སྤེལ་གསུམ་ཟེར་མཁན་ཅིག་ཡོང་ཡ་དེ་གཙོ་བོ་གཙོ་བོ་སྤྱི་ཚོགས་ཁོ་རེ། ནང་པའི་སྤྱི་ཚོགས་ཁོ་རེ་ཅིག་ད་སངས་རྒྱས་ཀྱི་བསྟན་པ་ལ་ཡ་ཕ་གིའི་དོ་སྣང་ཡོད་དགོས་པ་ཅིག་ད། ཨེ་འདི་ཡ་ཅིག་ད་བདག་གཅེས་བྱེད་ཡག་གི་འདོད་པ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་ལ་ཡ་དད་པ་དང་ཅིག་འདི་བདག་གཅེས་བྱེད་ཡག་གི་འདོད་པ་ཡོང་བ་ལ་ཡ། སངས་རྒྱས་ཀྱི་ཆོས་འདི་རང་ལ་ག་རེ་ཕན་གྱི་འདུག་ག་དེ་བསམ་བཏང་དགོས་རེད་པ་ད། འཕྲལ་དུ་ག་རེ་ཕན་གྱི་འདུག་ག་ཕུགས་ལ་ག་རེ་ཕན་གྱི་འདུག་ག་སུ་ཡིན་ནའི་རང་ལ་འཕྲལ་དུ་ཕུགས་ལ་ཕན་པ་བྱས་ན་དེ་བདག་པོ་རྒྱག་གི་རེད་པ། ཕན་ཡག་གང་མེད་ན་ཨེ་ད་ལམ་དང་ལུགས་སྲོལ་ཆ་ཤས་ཡིན་པ་ཡིན་ན་ཡང་ད་དུས་ཚོད་འགྱུར་འགྲོ་གི་ཡོད་རེད། མི་ཚེའི་འགྲོ་སྟངས་འགྱུར་འགྲོ་གི་ཡོད་རེད། ས་འདུག་སེ་དུས་ཙང་ལན་ཁོ་རིམ་པས་རིམ་པས་རིམ་པས་བཞིན་ད་བཞག་བཞག་རེད། ཁོ་དགོས་པ་རྒྱུ་མཚན་ཞིག་མཐོང་བ་ཡིན་ན། ཨེ་ད་འདི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་བསམ་པ་ཅིག་བློ་ཞིག་སླེབས་ཀྱི་རེད། སྤྱི་ཚོགས་མ་ཚང་དེ་དོ་སྣང་དང་བདག་པོ་རྒྱག་ཡག་གི་འདོད་པའི་བློ་ཞིག་མ་བྱུང་ན། ཨེ་ནི་དགོན་པ་ཁག་ཆ་བཞག་ནས་ཅིག་ཆོས་ཀྱི་སློབ་གཉེར་ཁང་ཆ་བཞག་ནས་རིམ་པས་རིམ་པས་ཀྱིས་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་བྱས་ནས་མེད་འགྲོ་ཡག་ཅིག་རེད་མ་གཏོགས་ཡང་ཁོ་ཡོང་།